ལ་དེ་གྱུར་ནས། ཤིན་ཏུ་ཕྱིར་འཁོར་བ་ཡི། མགོ་བོ་ཚང་ཀྱང་འགྱུར་བ་དེ་རྣམས་བརླག་པར་འགྱུར་བ་དོན་མི་བྱེད་ན་མོ། རྩ་བ་རྗེ་བཙུན་རྩ་བ་དང་འགྱུར་བ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ཀྱི་བཀའ་བདེན་པ་ནི། སངས་རྒྱས་བཀའ་བདེན་པ་ནི། ཆོས་ཀྱི་བཀའ་བདེན་པ་ནི། དགེ་འདུན་གྱི་བཀའ་བདེན་པ་ནི། དེ་བཞིན་གཤེགས་པ་དང་རྡོ་རྗེ་དང་རིན་པོ་ཆེ་དང་པདྨ་དང་ལས་ཀྱི་རིགས་སུ་ཞུགས་པ་དང་སྙིང་རྗེ་དང་ཕྱག་རྒྱ་དང་གསང་སྔགས་དང་རིག་སྔགས་ཀྱི་ལྷའི་ཁྱད་པར་ཐམས་ཅད། བཅོམ་ལྡན་འདས་གཤིན་རྗེ་གཤེད་ཀྱི་ལྷ་ཚོགས་ཁྱེད་རྣམས་ཀྱི་བཀའ་བདེན་པ། ལྷ་ཚོགས་ཁྱེད་རྣམས་ཀྱི་བཀའ་བདེན་པ་དང་བདེན་པ་ཆེན་པོ་བྱིན་གྱིས་བརླབས་པ་ལ་བརྟེན་ནས་སྨིན་གྲོལ་ཚང་བ་ཟབ་མོ་འཆི་བ་དང་བར་དུ་གཅོད་པའི་བགེགས་ཀྱི་ཚོགས་ཐམས་ཅད་མཆོད་སྦྱིན་གྱི་གཏོར་མ་འདིས་ཚིམ་པར་གྱིས་ལ། གནོད་པ་དང་འཆི་བའི་འཚེ་བའི་བསམ་པ་ངན་པ་ཐམས་ཅད་ཕན་པ་དང་བདེ་བའི་བྱང་ཆུབ་ཀྱི་སེམས་དང་ལྡན་པར་ལྡན་པས་རང་རང་སོ་སོ་གནས་སུ་སོང་ཞིང་། གལ་ཏེ་མི་འགྲོ་ན་ཡེ་ཤེས་རྡོ་རྗེ་མེ་རབ་ཏུ་འབར་བ་རྣམས་ཀྱིས་འཇིག་པར་འགྱུར་རོ། ཨོཾ་སུམྦྷ་ནི་སུམྦྷ་ནི། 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 ཀྱ་ནི་ཀྱ་ནི་ཀྱ་ནི་པ་ནི། ཀྱ་ནི་པ་ནི་ཀྱ་ནི་པ་ཡ་ན་ཧོ་བ་གང་དུ་ཡ་ར་ཛོ་ཧོ་འདི། ཨོཾ་སུམྦྷ་ནི་སུམྦྷ་ནི། ཀྱ་ནི་ཀྱ་ནི་ཀྱ་ནི་པ་ནི། ཀྱ་ནི་པ་ཡ་ན་ཧོ་ཡ་ར་ཛོ། ཨོཾ་སུམྦྷ་ནི་སུམྦྷ་ནི། ཀྱ་ནི་ཀྱ་ནི་ཀྱ་ནི་པ་ནི། ཀྱ་ནི་པ་ཡ་ན་ཧོ་བ་གང་དུ་ཡ་ར་ཛོ། བྱ་ཡི་འདུག་དེ་ཡིན་ཙང་ནི་གཅིག་སློབ་དཔོན་གྱི་ངོས་ནས་ནི་བསྒྲུབ་བྱ་བྱེད་དགོས་ཡ་དེ་ཚོ་ཆ་ཚང་ཚར་བ་ཡིན། དེ་སོང་ཙང་ད་བགེགས་གཏོར་གནས་ཆ་ཆ་ཚང་གྲུབ་པ་ཡིན། ཨ་ནི་དེའི་ཆེད་དུ་ད་སློབ་མ་རྣམས་ཀྱིས་ཨ་ནི་ཚེ་དབང་ཟབ་མོ་ཞུ་བའི་ཡོན་དུ་ཨ་ནི་མཎྜལ་ཅིག་ཕུལ་ཡ་ཡིན་སྙམ་དུ། དང་པོ་མཎྜལ་མ་ཕུལ་སྔོན་ལ་རེད་བ། ཨ་ནི་སྦྱིན་པ་ལགས་སྐར་མ་གཅིག་གཉིས་ཅིག་བཀའ་མོལ་ཞུ་ཡས་རེད། སྦྱིན་པ་ལགས་ཕན་ཚོགས་གཙོ་ངོ་སྤྲོད་གནང་གི་རེད། ཆབས་ཅིག་ཨ་ནི་དེ་རིང་ད་ང་ཚོ་དེ་ག་སོགས་རེད། ང་ཚོ་བོད་པའི་གི་ལོ་རྒྱུས་ནང་ལ་རྒྱལ་རབས་ནང་ལ་ཡང་གསར་པ་ཅིག་ད་དེ་རིང་བྱུང་བ་རེད། དེ་ག་རེ་ཟེར་ན་དེ་འཕགས་པ་སྤྱན་རས་གཟིགས་སྐུ་ཕྲེང་14་པའི་ཐུགས་རྗེ་བཀའ་དྲིན་གྱིས་སྔ་མོ་བོད་ཀྱི་སྲོལ་རྒྱུན་ལ་ད་དེ་འདྲའི་ལུགས་སྲོལ་མེད་པ་ཞིག་ད་རྒྱལ་བ་རིན་པོ་ཆེ་གིས་1987་ལོ་ལ་ཡང་ཨ་ནི་བྱང་ཆུབ་ཆོས་གླིང་དབུ་འཛུགས་གནང་ནས་ཨ་ནི་ད་དགེ་བཤེས་མ་ཐོན་དགོས་ཡོད་གསུངས་ནས་ད་དགེ་བཤེས་མ་ད་ད་ལྟ་ཕལ་ཆེར་དགེ་བཤེས་མ་མང་པོ་ཞིག་ཡོད་རེད། དེའི་ནང་ནས་དགེ་བཤེས་མ་དང་པོ་ཐོན་མཁན་ད་དེ་རིང་ང་ཚོ་དེ་ཨ་རི་ལ་ད་ལྟ་དགེ་བཤེས་མ་དང་པོ་ཕེབས་པ་དེ་ཨ་ནི་དགེ་བཤེས་མ་ཡེ་ཤེས་བཟང་མོ་ལགས། ད་འདི་རྩ་ཆེན་པོ་ག་རེ་རེད་ཟེར་ན། ད་ང་ཚོའི་བསྟན་པ་དང་ཆབ་སྲིད་འདི་ཞེ་པོ་ཅིག་ཉམས་འགྲོ་བར་སངས་རྒྱས་རྗེ་དང་ད་རྒྱལ་བ་རིན་པོ་ཆེ་དགོངས་པ་ཞེ་པོ་བཞེས་ནས་ད་སྔར་དང་མེད་པ་ད་འདི་བྱས་ནས་ད་རིམ་པས་བྱས་ཕེབས་ཀྱི་རེད། དེ་འདྲས་ཡིན་ཙང་ད་དེ་རིང་ངས་ཚོགས་གཙོ་ལ་ཡང་ཨ་ནི་ང་ཚོའི་ཚོགས་པའི་བོད་མི་མང་ཡོངས་རྫོགས་ཀྱི་ཚབ་བྱས་བྱས་གཙོ་བོ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཐུགས་རྗེ་ཆེ། ཨ་ནི་གཉིས་པ་ད་ནི་དེ་ཨ་ནི་དགེ་བཤེས་མ་ཡེ་ཤེས་བཟང་མོ་དེ་ཕེབས་པ་ལ་ང་ཚོ་བོད་པ་གང་ག་ཚབ་བྱས་བྱས་བཀྲ་ཤིས་བདེ་ལེགས་དེ་འདྲ་ཞུ་བ་ཡིན། ཐོག་མར་འདི་ཕྱི་གཏན་གྱི་སྐྱབས་གནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དུས་གསུམ་གུས་པས་ཆེན་པོ་མཆོག་ཕུལ་བ་དང་སྔོན་དུ་བཏང་ནས་དེ་རིང་འདིར་བཙུན་དགོན་བྱང་ཆུབ་ཆོས་གླིང་གི་ཕྱོགས་ནས་དགེ་བཤེས་མ་ཡེ་ཤེས་བཟང་མོ་ལགས་མཆོག་དང་། མཁན་རིན་པོ་ཆེ་མཆོག་དང་བཙུན་མ་རྣམས་ལ་དེ་གར་ས་གནས་སུ་ཕེབས་པར་ས་གནས་མི་མང་ཚང་མའི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཙུན་མ་རྣམས་ཀྱི་ཆེད་དུ་དགེ་བཤེས་མ་ཡི་སློབ་གཉེར་དང་ཕྱག་འཁྱེར་འབུལ་ཡ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་2012་ལོར་འགོ་བཙུགས་པ་ཞིག་རེད། འདི་ལ་བརྟེན་ནས་བོད་ཀྱི་ནང་ཆོས་ཀྱི་བུད་མེད་རྣམས་ལ་སློབ་གཉེར་དང་གོ་སྒྲིག་གི་ཆ་ནས་འདྲ་མཉམ་གྱི་གོ་སྐབས་ཆེན་པོ་ཞིག་ཡོད་པས་ཧ་ལས་པའི་མདུན་སྐྱོད་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། དུས་དེ་ནས་བཟུང་ནས་བཙུན་མ་མང་པོ་འབུམ་རམས་པའི་ལག་ཁྱེར་དང་མཉམ་པའི་སློབ་གཉེར་གྱི་ནང་ལ་མཉམ་ཞུགས་གནང་མཁན་མང་པོ་བྱུང་ཡོད་རེད། རབ་དང་རིམ་པ་བྱས་ནས་དེ་ནས་2024་ལོ་ལ་ཨ་ནི་བཙུན་མ་144་ཨ་ནི་དེའི་ནང་ལ་སློབ་སྦྱོང་བྱས་ནས་ཨ་ནི་རྒྱུགས་སྤྲོད་སྤྲོད་མཁན་ནང་ལ་ཡོད་རེད། དེ་དེ་ད་གྲངས་ཚད་འདྲ་བོ་ཞིག་མཐོང་ཐུབ་ན་ད་ལྟ་ད་ལོ་ལོ་དེ་མང་ཤོས་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་ང་རང་བུད་མེད་ཅིག་ཡིན་པ་ཙམ་ཞིག་དེ་འདྲ་ཞིག་ད་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཛད་པ་མཛད་ བོད་པ་སྔོན་མ་གནང་བ་ནས་གཞི་བཟུང་གིས་ཨ་ནི་འབྲས་བུ་ཡག་པོ་ཐོན་གྱི་ཡོད་པ་དེ་ནི་རྗེས་སུ་ཡི་རང་དང་ཨ་ནི་སྤོབས་པ་ཆེ་བའི་དུས་ཚོད་ཅིག་རེད་ཤག་བསམ་གྱི་ཡོད། ཨ་ནི་དེ་རིང་འདིར་དགེ་བཤེས་མ་དང་བཙུན་མ་རྣམ་པ་འདི་ལ་ཕེབས་ཡོད་རེད། ཨ་ནི་ང་རང་གི་མི་ཚེ་ནང་ལ་ཡིན་ན་འདི་སྔོན་ནས་ད་བླ་མ་དང་རིན་པོ་ཆེ་མང་པོ་ཞིག་གི་དབང་དང་ཆོས་འདི་འདྲ་ཞུ་མྱོང་། ཡིན་ནའི་དགེ་བཤེས་མ་མཆོག་ནི་དེ་རིང་ཞུ་ཡ་འདི་ཨ་ནི་ཐེངས་མ་དང་པོ་ཡིན། ཨ་ནི་འདི་ང་རང་གི་བསོད་བདེ་ཅིག་རེད་བསམ་གྱི་འདུག་ཨ་ནི་དེ་ནས་ཙམ་ནས་སྤྱི་བཏང་གི་འཛམ་བུ་གླིང་གི་ཁོར་ཡུག་ནང་ལོགས་ལ་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་འདི་གལ་ཆེན་པོ་ཞིག་ཡིན་པ་བརྩི་གི་ཡོད། ད་རིང་འདི་ལ་དགེ་བཤེས་མ་ཕེབས་ནས་ང་ཚོ་ལ་ནང་ཆོས་སྐོར་ལ་སློབ་སྦྱོང་སྤྲད་དང་ཨ་ནི་སྒྲོལ་དཀར་གྱི་ཚེ་དབང་གནང་ཡ་འདི་ང་ཚོ་མི་མང་དང་ང་ཚོ་ཚང་མ་ལ་རྩ་ཆེན་པོ་ཞིག་དང་ཨ་ནི་གོ་སྐབས་བཟང་པོ་ཞིག་ལ་བརྩི་གི་ཡོད། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། བྱིན་རླབས་ཀྱི་བརྒྱུད་པ་དེ་ཨ་ནི་ད་རྣམ་པ་ཚོ་ལ་ཏན་ཏན་མཐུད་རྒྱག་ཐུབ་ཀྱི་རེད་བསམ་པའི་ང་རའི་ད་ཡིད་ཆེས་དང་རེ་བ་ཡོད། ག་རེ་ལབ་ན་གསང་སྔགས་དེ་གཙོ་གསང་སྔགས་མོས་པས་སྒྲུབ་ཀྱི་ཡོད་དུས་ཨ་ནི་ད་རྣམ་པ་ལྷན་རྒྱས་ཁ་སང་ནས་ང་ཚོའི་གི་ཅིག་ད་མ་གསལ་བསྒྲགས་དེ་བྱས་པ་ནས་གསུངས་པ་ཅིག་ད་ང་ཤུགས་ཤུགས་དང་ཨ་ནི་ཅིག་དེ་ལ་ཚེ་དབང་ཞུ་འདོད་དང་ཨ་ནི་དེ་ཅིག་ཚེ་དབང་ཞུ་བའི་ཕན་ཡོན་དང་དགོས་པ་རྒྱུ་མཚན་དེ་ཚོ་བསམ་བློ་བཏང་ནས་ད་སྦྱོར་བ་ཆ་ཚང་ཡག་པོ་སྤུས་དག་པོ་ཡོང་བའི་རེ་བ་དང་ཨ་ནི་དངོས་གཞི་ཡང་ད་ག་ནང་བཞིན་ཨ་ནི་མཇུག་དེ་ཡང་འདུག་སེ་ད་ང་ཚོ་ཆ་ཚང་ཧ་རོ་བ་རོ་བྱས་ནས་ཨ་ནི་ཡག་པོ་ཅིག་ཡོང་བའི་རེ་བ་དང་སྨོན་ལམ་རྒྱག་གི་ཡོད། དེ་ཡིན་དུས་ཨ་ནི་དམིགས་བསལ་གྱི་ཅིག་ཆོས་བཤད་གཞན་པ་དང་མི་འདྲ་བ་ཅིག་དབང་ལ་ཡང་དེ་ཚོ་ཨ་ནི་ཅིག་སྔགས་ད་མདོ་སྔགས་གཉིས་ཀྱི་ནང་ནས་ཨ་ནི་ཅིག་སྔགས་དང་འབྲེལ་བ་ཆགས་ཀྱི་ཡོད་དུས་ང་རང་ཅིག་ནམ་ཞག་རྒྱུན་དུ་དེ་འདྲས་ཀྱི་ཉམས་ལེན་མེད་དུས་ཨ་ནི་དཀའ་ངལ་འདུག་དེ་ལས་ད་ཡིན་ན་གོང་ས་མཆོག་ནས་ང་རང་ལ་ཚར་མང་པོ་ཅིག་ཞུས་མྱོང་དུས་དེ་གི་བྱིན་རླབས་དེ་ཨ་ནི་གང་ཟག་གཅིག་ལ་ཡིན་ན་ད་བར་ཅིག་རྒྱུན་མཐུད་ནས་མར་ཅིག་མཐུད་རྒྱག་ཐུབ་ན་བསམ། དེ་འདྲའི་གི་ཀུན་སློང་ཅིག་དེ་འདྲ་བཅངས་བསྡད་ཡོད། དེ་འདྲ་ཡིན་དུས་ད་ང་ཚོ་དེ་ག་སོ་བ་ཚེ་དབང་ལ་ཞུ་དུས་ལ་ངེས་པར་དུ་ཅིག་དབང་བརྡ་འཕྲོད་པ་བྱུང་ན་ཨ་ནི་ཡག་ཤོས་ཅིག་བྱས། སྤྱིར་བཏང་ད་མང་པོ་ཅིག་ད་དབང་བརྡ་འཕྲོད་ཀྱི་རེད། ཨ་ནི་མི་མང་ནས་མང་པོ་ཞུ་མྱོང་མཁན་ད་ཅིག་དབང་གི་སྐོར་ལ་གོ་རྟོགས་ཡག་པོ་ཡོད་མཁན་མང་ཆེ་བ་ཡིན་པའི་རེ་བ་ཡོད། དེ་འདྲ་ཡིན་དུས་ཨ་ནི་ཅིག་ག་ལབ་དགོས་རེད་ད། ནམ་ཞག་རྒྱུན་དུ་ཨ་ནི་སྒྲོལ་དཀར་ཡེ་ཤེས་འཁོར་ལོའི་གི་ཅིག་ད་ སྒོམ་བཟླས་གནང་མྱོང་མཁན་དེ་འདྲ་ཡིན་ན་ནི་ད་ཞུ་དགོས་ཡ་ཡོད་མ་རེད། ཆ་ཚང་ཅིག་མཁྱེན་གྱི་རེད། དེ་མེད་པ་ཡིན་ན་ཨ་ནི་ཚེ་དབང་དེ་ནས་མར་གནང་དུས་བརྒྱུད་རིམ་གྱི་དེ་ནང་ལོགས་ལ་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོ་ཨ་ནི་འདུག་སེ་ད་ལྟ་དེ་ལ་ཕེབས་བསྡད་ཡོད་རེད། དེ་སོང་ཙང་འོ་འདི་ཅིག་ད་སྒྲོལ་དཀར་ཡིད་བཞིན་འཁོར་ལོའི་གི་སྐོར་ལ་ཅིག་སོ་སོའི་ད་ཨ་ནི་ཅིག་དགོངས་པ་བཞུགས་སྟངས་ལ་སོགས་པ་དེ་ཆ་ཚང་ཅིག་ཨ་ནི་བསམ་བློ་འཁོར་ཐུབ་པ་ཡིན་ན་ད་ཞེ་ས་མ་ཞུས་པ་ཡིན་ན་སོ་སོའི་གི་ཨ་ནི་ཅིག་སེམས་ཀྱི་ཚོར་སྣང་འདྲ་སོང་ན་ཅིག་ད་ཕྱི་ལོགས་ཀྱི་དབང་ཤེས་ཀྱི་ང་ཚོའི་གི་ཅིག་དེ་ཚོ་ཕར་བཀག་བྱས་ར་ད་ཅིག་ཨ་ནི་དབང་ཤེས་དེ་ཚོ་གནས་སྐབས་རིང་ལ་ཅིག་ལྐུགས་པ་ལྟ་མ་སོང་ན་ཁོ་ཚོ་ལས་ཀ་མ་བྱེད་མཁན་ཅིག་ཕར་བཟོས་བྱས་སེམས་ཀྱི་མདོག་ཆ་ཚང་ཤེས་པའི་མདོག་ཆ་ཚང་ཡེ་ཤེས་སྒང་ཚུར་བསྒྲིལ་བྱས་ཨ་ནི་ཅིག་འཆར་བ་ཅིག་ངེས་པར་དུ་ད་ཅིག་བདག་མེད་པ་དང་མི་རྟག་པ་ལ་སོགས་པ་འདི་འདྲའི་གི་དགོངས་པ་བཞེས་ཐུབ་ན་ནི་ཡག་ཤོས། འདི་མེད་པ་ཡིན་ན་ལས་ཅིག་གནས་སྐབས་ཚེ་དབང་ཞུ་ཚེ་བར་དུ་ཅིག་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་ཨ་ནི་ཅིག་ད་པའི་དངོས་སུ་བྱོན་བྱས་དེ་ནས་གསུང་གི་ཡོད་པ་དང་ཅིག་ད་སྤྱན་དང་ཕྱག་དང་དེ་ཚོ་ཚང་མས་གོ་སྐྱོ་རྒྱག་གི་ཡོད་པ་ད་ཞེ་ས་མ་ཞུས་ནས་འདི་འདྲ་ཅིག་སྐུ་དངོས་སུ་ཕེབས་བསྡད་པ་ཅིག་སོ་སོའི་གི་ཨ་ནི་དགོངས་པ་བཞེས་ན། ཅིག་ད་ཕན་ཡོན་རླབས་ཆེན་པོ་ཅིག་ང་ཚོ་དེ་འཛོམས་པའི་གི་ཨ་ནི་དགོས་པ་དེ་དེ་ཆགས་ཀྱི་རེད་བསམ་གྱི་འདུག་དེ་འདྲས་དང་ཨ་ནི་ད་སྒྲོལ་དཀར་ཡིད་བཞིན་འཁོར་ལོ་ལ་སྒོམ་ཡོང་དུས་ཡང་ད་ཅིག་སྔོན་ལ་ད་མང་ཆེ་དགུང་ལོ་བགྲེས་པོ་དང་འདི་རེད་ཤག་ཚེ་དབང་ཞུ་མྱོང་མཁན་རྐྱང་རྐྱང་ཡིན་གྱི་རེད། གལ་སྲིད་ཚེ་དབང་ཞུ་མྱོང་མཁན་ཡིན་ན་ཨ་ནི་རང་ཉིད་སྒྲོལ་དཀར་ཡིད་བཞིན་འཁོར་ལོ་ལ་སྐྱེས་ན་འགྲིག་གི་འདུག་ཨ་ནི་ཚེ་དབང་ཞུ་མྱོང་མེད་པ་ཡིན་ན་ད་ལྟ་ཅིག་ཞུ་མྱོང་མཁན་མེད་པ་ཡིན་ན་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་སོ་སོའི་གི་ཨ་ནི་དབུ་སྒང་ལ་ཐུགས་ལ་སྒོམ་གནང་རོགས་གནང་། འོ་འདི་ཞུ་ཡ་ཡིན། དེ་གཅིག་བྱས། ཨ་ནི་དེ་ནས་ད་ཚེ་དབང་ཞུ་ཡག་གི་ཅིག་ད་དགོས་པ་དེ་ང་རང་ཚོ་དང་ཤོས་ལ་ཅིག་ང་རང་ཚོ་དལ་འབྱོར་གྱི་རྟེན་བཟང་པོ་དེ་ཨ་ནི་ཅིག་ད་ཡུན་ནས་ཡུན་དུ་བརྟན་ཡག་གི་ཆེད་དུ་ཚེ་དབང་ཞུ་གི་ཡོད་དུས་ཨ་ནི་དེ་དང་པོ་སོ་སོ་ལ་སྤྲོ་སྣང་ཅིག་སྐྱེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་ད་ཨ་ནི་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་ད་དལ་འབྱོར་གྱི་རྟེན་བཟང་པོ་དེ་ཐོབ་དཀའ་བ་ཅིག་རེད། དེ་ཐོབ་བསྡད་ཡོད། ད་ད་རེས་ཐོབ་པ་ལན་གཅིག་ཙམ་ཡིན་གྱི་རེད། ཨ་ནི་ཅིག་དེ་ད་ལྟའི་གི་ཅིག་འཚོ་བའི་ནང་ལོགས་ལ་ཅིག་ད་ཨ་ནི་སོ་སོའི་གི་བྱ་བཞག་ལ་ལྟ་ཡིན་དུས་ལ་དགེ་བའི་གི་ཕྱོགས་ལ་ཨ་ནི་སྦྱོར་དངོས་མཇུག་གསུམ་གྱི་ནང་ནས་གཅིག་ཚང་ན་གཅིག་མ་ཚང་བ། ཨ་ནི་མཚམས་མཚམས་ད་གཅིག་གང་མ་ཚང་བ། ད་མི་དགེ་བའི་ཕྱོགས་གཅིག་ལ་འགྲོ་དུས་ཆ་ཚང་ཚང་བ་ཤུགས་ཆེ་བ་དུས་མྱུར་བ་དེ་འདྲས་ཡོང་གི་ཡོད་དུས་ཨ་ནི་ཕྱི་མ་ག་བ་ལ་འགྲོ་གི་ཡིན་མིན་ཧ་གོ་གི་མ་རེད། ཨ་ནི་འདུག་སེ་ད་ཕྱི་མ་འགྲོ་ཡག་གི་རྒྱུ་ལ་བསམ་བློ་བཏང་ཡོང་དུས་ལ་ཨ་ནི་ད་རེས་ཀྱི་རྟེན་བཟང་པོ་འདི་ནང་བཞིན་ད་ཕྱི་མ་ཡང་དཀའ་ལས་ཁག་པོ་ཆགས་ས་རེད། དེ་འདྲས་ཀྱི་ཅིག་མང་པོ་ཅིག་བསམ་ཡོང་དུས་ད་ལྟའི་གི་ཨ་ནི་རྟེན་འདི་ལ་སོ་སོ་རྟེན་དེ་ལ་སྐྱེས་པ་དེ་ལ་ཨ་ནི་སྤྲོ་བ་དང་ཨ་ནི་རྟེན་དེ་དོན་ཆེན་པོ་ཡིན་པ་དང་དེ་འདྲས་ཀྱི་ཅིག་སོ་སོའི་གི་དགོངས་པ་བཞེས་ཐུབ་ན་ཨ་ནི་ཡང་ཚེ་དབང་ཞུ་བ་ལ་དེ་ལ་ཕེབས་བྱས་དུས་ཚོད་བཏང་པ་ལ་ཡང་ཨ་ནི་ཅིག་ད་ང་ཚོ་དུས་ཚོད་འདི་འཕྲོ་བརླག་མ་འགྲོ་བ་དང་ཨ་ནི་སོ་སོ་ཚེ་དབང་ཞུ་བའི་དོན་གོ་ཆོད་པ་འདི་ཡོང་གི་རེད་བསམ་གྱི་འདུག་གང་ཡིན་ལབ་ན། སྤྱིར་བཏང་ད་སོ་སོའི་ནམ་ཞག་རྒྱུན་དུ་སྒོམ་ཉམས་ལེན་ནང་ལོགས་ལ་ཨ་ནི་སོ་སོའི་ཡི་དམ་ག་རེ་ཡིན་ན་ལ་ཡོད་ཆོག་རེད། དེ་ནང་ནས་ད་ལྷག་པར་དུ་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་ད་ཚེ་ཆེན་ཡིད་བཞིན་འཁོར་ལོ་ལ་ནི་ཚེ་གི་སྦྱིན་པ་ཡོང་དུས་ང་རང་ཚོ་ད་རྟེན་བཟང་པོ་དེ་ལ། ཚེ་རྗེས་མ་ཐོབ་པ་དཀའ་བ་རེད། ཚེ་སྔོན་མ་ལ་ད་ཚེ་སྔོན་ལ་ཡང་སྐྱེ་བ་ག་ཚོད་ཅིག་ལེན་ན་ལ་མི་ལུས་ག་ཚོད་ཅིག་ཐོབ་ཡོད་མེད་ཤེས་ཐུབ་མ་རེད། ད་ད་རེས་ཀྱི་དེ་ཨ་ནི་ཅིག་རྙེད་པ་དཀའ་བ་ཅིག་རྙེད་བསྡད་ཡོད་དུས་འདི་ཡུན་རིང་དུ་གནས་དགོས་ཀྱི་འདུག་ཡུན་རིང་དུ་གནས་པས་འགྲིག་གི་མི་འདུག་ཡུན་རིང་དུ་གནས་པ་དེ་ལ་ཡང་དོན་འགྲུབ་དགོས་ཀྱི་འདུག་ཡིན་དུས་ཨ་ནི་ཅིག་དེ་ནས་མར་འདི་བསམ་བློ་བཏང་ཡོང་དུས་ང་ད་ཚེ་ཡུན་རིང་དུ་གནས་པའི་ཆེད་དུ་ཚེ་དབང་ཞུ་གི་ཡོད། འབད་བརྩོན་བྱེད་ཀྱི་ཡོད། ང་ཚེ་ཡུན་རིང་དུ་གནས་སོང་ན་ངས་འདིའི་གི་ཨ་ནི་དོན་དེ། ཨ་ནི་དོན་དང་མཐུན་པ་ཅིག་ཅིག་རྣམ་དཔྱོད་ཀྱི་ཤེས་རབ་ད་མིའི་གི་སྐྱེ་བ་ལེན་མི་ཡིན་དུས་ལ་དུད་འགྲོ་དང་མི་འདྲ་བའི་ཁྱད་པར་ཅིག་ཅིག་སོ་སོའི་གི་ཉིན་རེའི་འཚོ་བའི་ནང་ལ་ཅིག་སོ་སོ་ཅིག་ཉིན་རེ་ཉིན་རེ་ཉི་མ་དེ་ཕར་ཚུར་འབུད་རྒྱག་རྒྱབ་འགྲོ་བ་དུས་སུ་དུས་ཚོད་རྫོགས་པ་མ་ཡིན་པ་ནི་དེ་དུས་ཚོད་དེ་བཟང་པོ་ཅིག་ལ་བཏང་ཐུབ་པ་བྱེད་ཀྱི་ཡིན། ཅིག་ད་ནམ་ཞག་རྒྱུན་དུ་གནང་མཁན་ཡོད་ན་ནི་རྗེས་སུ་ཡི་རང་དང་ད་ང་རང་ཚོ་ལ་ཅིག་ད་ཚང་མ་ལ་དགོས་ཡག་གི་བྱ་བ་དེ་ཆགས་ཀྱི་རེད། ད་དེ་མ་གནང་མཁན་ཡིན་ན་ལས་ཅིག་ཉི་མ་གཅིག་ནས་ཕར་འགོ་བཙུགས་བྱས་ཨ་ནི་སང་གནངས་གཞེས་ལ་ནི་ཕར་འགྱངས་འགྲོ་བ་ཡིན་ན་དུས་ཚོད་ནི་འགོར་གྱི་མ་རེད། ང་རང་ཚོ་ཨ་ནི་ལོ་ནི་ག་ལེ་ག་ལེ་རྒས་འགྲོ་གི་རེད། ཨ་ནི་འཆི་བ་མི་རྟག་པ་ཡོང་ཡག་ལ་ནི་རྟག་པ་བརྟན་པ་ཡོད་མ་རེད། དགོང་དག་མར་ཉལ་ནས་ཞོགས་པ་ཡར་ལངས་ཡག་གི་ང་རང་ཚོ་ལ་རང་དབང་ཡོད་མ་རེད། དེ་རང་དབང་མེད་དུས་ཨ་ནི་འདི་གི་འཆི་བ་མི་རྟག་པ་དེ་ཚོ་འདུག་སེ་བསམ་བློ་བཏང་ཡོང་དུས་ལ་སོ་སོ་ལ་སྡུག་བསྔལ་མ་དྲངས་པ་བྱས་ནས་ད་དེ་དུས་ཨ་ནི་འཆི་བ་ཡོང་རྒྱུ་ནི་ཐག་ཆོད་རེད། དེ་ཡོང་པའི་གི་སྐབས་སུ་ཨ་ནི་འཇིགས་མ་དགོས་པ་སྐྲག་མ་དགོས་པ། ང་རང་ཚོ་ཚོང་ཁང་ལ་ཉོ་ཆ་རྒྱག་ག་འགྲོ་ན་ལས་ཨ་ནི་དཔེ་འདྲ་བོ་བཞག་ན་སྦ་ཁུག་ནང་ལ་པེ་ཤ་མང་པོ་འཁྱེར་ན་ཅ་ལག་ག་འདྲས་བྱུང་ན་ངས་ཉོ་ཐུབ་ཀྱི་ཡོད་བྱེད་ཐུབ་ཀྱི་ཡོད་བསམ་ནས་ལྗིད་ཏིག་ཏིག་བྱས་འགྲོ་ཡ་ཡོད་པ། དཔེ་དེ་ནང་བཞིན་ང་རང་ཚོ་འཆི་རྒྱུ་ནི་ཐག་ཆོད་རེད་ད། ཡིན་ན་ཡང་འཆི་རྒྱུ་དེ་ཐག་ཆོད་དུས་འདི་ད་ ཅིག་ག་དུས་བྱེད་ཀྱི་ཡོད་མེད་དེ་ཧ་མ་གོ་དུས་ཨ་ནི་སང་ཉིན་ཀྱང་གནངས་ཉིན་ཀྱང་ངས་འཆི་བའི་དོན་དུ་རྗེས་མ་བྱེད་དགོས་ལོ་རྗེས་མ་བྱེད་དགོས་དེ་འདྲས་མ་ཡིན་པ་བྱས་ནས་ཨ་ནི་ད་ལྟ་ཉིད་དུ། So, for the sake of invited guests, apparently there must be one or two from Maitripa College. Any one of them? Yeah, anyway, so we decided that even though there will not be a literal translation of word to word, sentence to sentences, but I'm gonna explain a gist that Geshema asked me earlier to just give us some context of the gist so all of us can meditate upon and visualize. So Geshema will bestow the empowerment of White Tara and the empowerment, if you trace the lineage transmission of empowerment that she's imparting right now, it's traced to His Holiness Dalai Lama. She has received number of, on occasions, this White Tara empowerment from His Holiness Dalai Lama. So even though Geshema says, I haven't been in any kind of deep, intensive retreat on White Tara, because of number of reasons, related to her chores at the monastery at one of the leaders. But then, I think it suffices to say that but receiving the White Tara empowerment from me, and then it will hopefully transmit the blessing of His Holiness Dalai Lama from which she received the transmission. And for those of us who have not received the empowerment before, then you can imagine or visualize that the White Tara is sitting on your head as facing the direction of your faith, the direction of your where you are looking at. So those of us who have received the White Tara empowerment of the transmission before and who are practicing on White Tara for longevity, then you can intermingle yourself in the oneness of White Tara. So this is the brief gist I'm gonna say. So depending upon the two, whether you received the empowerment before or not, so you can visualize alike. And also, she explained the fundamental attitude is we should reflect upon is the preciousness, sorry, preciousness of human life, defined by what we call the eight auspicious factors and 10 auspicious factors that is unique to human being, that sets the human being separate from other sentient beings. So a fundamental is the impermanence of life and impermanence of death, and from there on, then we visualize on the White Tara, depending on whether you have received or not. So with that being said, I'm gonna end my translation of what. ཨ་ནི་ཅིག་ད་ད་ལྟའི་གི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་ཕར་ཉིན་འགྱངས་དང་ཞག་འགྱངས་དེ་འདྲས་མ་ཡིན་པ་ཨ་ནི་ཅིག་ད་དལ་འབྱོར་གྱི་རྟེན་དེ་ཨ་ནི་དོན་ཆེན་པོ་ཡིན་པ་རིན་ཐང་ཆེན་པོ་ཡིན་པ་དེ་ཨ་ནི་མི་གཞན་པས་ང་ཚོ་ལ་རིན་ཐང་བརྩི་ག་ཡོང་གི་མ་རེད། དེ་སོང་ཙང་སོ་སོས་སོ་སོའི་གི་ཅིག་ད་དེ་ལ་ཨ་ནི་རིན་ཐང་བརྩི་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་འདི་སོང་ཙང་རིན་ཐང་བརྩིས་བྱས་ཨ་ནི་དེ་རིན་ཐང་བརྩི་བ་ནང་བཞིན་དེ་ཆུད་ཟོས་སུ་མ་འགྲོ་བ་དེ། ཅིག་དངོས་པོ་དང་མ་སོང་ན་སོ་སོའི་སོ་སོའི་དལ་འབྱོར་མི་ལུས་དེ་ཆུད་ཟོས་མ་འགྲོ་བ་དེ་ཨ་ནི་སོ་སོས་ངེས་པར་དུ་གནང་རོགས་གྱིས། དེ་དང་ཨ་ནི་དེའི་བར་ལ་ངེད་ཀྱིས་མར་ཆོ་ག་འདོན་པའི་སྐབས་སུ་ཡང་རྣམ་པ་ཚོ་ཆོས་བཤད་མ་ཡིན་པའི་དུས་ཚོད་ལ་ཨ་ནི་སོ་སོའི་སྒྲོལ་མའི་གཟུངས་སྔགས་བསག་ཡ་དེ་འདྲས་གནང་གནང་ན་ཡང་ཨ་ནི་ཁྱད་པར་ཡོང་གི་རེད་དྲན་གྱི་འདུག་དེ་ལྟར་ཞུ་བྱ་བ་ལ་ཐོག་མར་ཐོག་མ་ཁོ་ནས་ཚེ་ལྷ་ཁྱད་པར་ཅན་ཞིག་ལ་བརྟེན་ནས་ཚེ་བསྲིང་བར་བྱ་བ་ལ་གནད་ཆེ་བས། དེ་ཡང་རྗེ་བཙུན་སྒྲོལ་མ་འདི་ནི་སྤྱིར་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས། སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ལྷ་མོའི་གཟུགས་སུ་ཤར་བ་ཞིག་ཡིན་ལ། ལྷག་པར་འབྲོམ་ཆོས་ཀྱི་རྒྱལ་པོ་ལ་རྗེ་བཙུན་མ་ཉིད་ཀྱིས་ཁྱེད་ཀྱི་རྗེས་འབྲང་ཁོ་བོས་སྐྱོང་ཞེས་བཀའ་གདམས་ཀྱི་རྣམ་ཐར་གཙང་མ་འཛིན་པ་རྣམས་སུ་བུ་ལྟར་སྐྱོང་བ་ཞལ་གྱིས་བཞེས་ཤིང་། དེ་ཉིད་ཁུངས་གང་ལས་ཤེས་པ་ནི། སློབ་དཔོན་ངག་གི་དབང་ཕྱུག་གི་གྲགས་པའི་འཆི་བདག་བསླུ་བ་འདུལ་བའི་རྟོག་པ་འདི་ནས་བྱུང་ནས་མཛད་དོ། མན་ངག་རྣམས་སྒྲོལ་མ་ཉིད་གཅིག་གིས་གསུངས་པ་དང་། དེ་ལ་བླ་མ་རྡོ་རྗེ་གདན་པས་གསན། སྒྲུབ་ཐབས་ཀྱང་མང་དུ་མཛད་དེ། དེ་ནས་བླ་མ་བ་རི་ལོ་ཙཱ་བས་གསན་ནས་སྒྲུབ་ཐབས་མང་པོ་བོད་དུ་བསྒྱུར། དེ་ལ་བླ་མ་ བླ་མ་གླིང་ནག་པས་གསན་ནས་སྒྲུབ་པ་ལོ་དྲུག་མཛད་པས་ཞལ་མངོན་སུམ་དུ་གཟིགས་ཏེ་ཆོས་གསུང་སྐབས་དེ་ལ་འགྲེལ་བ་རིན་པོ་ཆེ་གསན་ཏེ་དང་པོ་ཐོས་བསམ་མཛད་དོ། དང་པོ་ཐོས་བསམ་མཛད་ལ་དེ་ལ་ད་འདི་སྐབས་སུ་ཅིག་ཨ་འདྲ་འདུག་ད་རྗེ་བཙུན་སྒྲོལ་མ་ཡང་འདི་མ་གཞུང་ཀློག་འགྲོ་དུས་ཁ་ཤས་དེ་མ་གོ་ན་རྗེ་བཙུན་སྒྲོལ་མ་འདི་ད་སྒྲོལ་དཀར་ཡིད་བཞིན་འཁོར་ལོ་མཛད་དེ་སོང་དུས་བོད་ལ་ད་ཅིག་རྣལ་འབྱོར་པ་ཅིག་ནམ་ཞག་རྒྱུན་དུ་ད་ཐོས་པ་དང་བསམ་པ་སྒོམ་པ་དཔེ་ཤུགས་ཆེན་པོ་གནང་བྱས་དེ་འདྲ་ཞུ་བའི་སྐབས་ལ་ཨ་ནི་ཁོ་རང་ད་ལོ་ཚེ་འདི་ལོ་གསུམ་མི་ཤོད་བཞུགས་ཀྱི་མི་འདུག་ལབ་ནས་འདི་འདྲའི་བྱུང་དུས་ལ་ཨ་ནི་དེ་ལ་རྗེ་བཙུན་ཡིད་བཞིན་འཁོར་ལོ་དེ་བྱས་ནས། ཁོ་རང་ཚེ་དགུང་ལོ་99བར་དུ་བཞུགས་པ་དེ་འདྲའི་ད་མངོན་སུམ་དེ་འདྲའི་བྱུང་ཤག་འོ་འདྲ་རེད་ཤག་ལབ་དུས་བས་ད་རེས་ཟེར་ནས་རྣལ་འབྱོར་པ་ཞིག་ལ། རྗེ་བཙུན་མ་ཁྱོད་ལ་ཆོས་ཀྱི་ལས་འཕྲོ་ཞེས་བྱ་བ་འདུས་པའི་གསུང་གིས་མི་མཐུན་པར་གཟིགས་པ་དང་། ད་ང་ནི་རང་གི་རྨི་ལམ་ལྟར་ཡང་མང་དུ་བྱུང་བ་གཉིས་ཚོགས་པའི་ཚེ་འདི་ལ་ཞི་བར་ཐུབ་པ་འདི་ནི་ལོ་གཅིག་ཡང་ཐུབ་པ་མི་མཛའ་དུས་ཀྱི་ཚེ་ལྷག་མ་འདི་ལ་ཆོས་ལག་ལེན་ཤར་མ་ཞིག་བྱས་ནས། བྱས་ན་བཟང་བར་འདུག་གདམས་ངག་ཁྱེད་ལ་བརྟེན་ནས་སྟོན་པས་དེ་དགེ་བའི་བཤེས་གཉེན་གཅིག་འཚལ་བར་དགོས་འདུག་བསམ་ནས་འགྲོ་བ་དབུས་སུ་བྱོན་པའི་ལམ་སྙིང་མུར་ཁུལ་ཁ་མ་ན་ལ་བླ་མ་གླིང་ནག་པ་མཇལ་བ་ན་ལོ་རྒྱུས་ཞུས་པས་བྱང་ཆུབ་སེམས་དཔའ་ལམ་གྱི་བར་ཆད་སེལ་བའི་ཐབས་ང་ལ་ཡོད་པས་ཁྱོད་སྟོན་པ་ཁྱེད་ཐུགས་བདེ་བར་ལོངས་ཀྱིས་བཞུགས་སུ་གསོལ་ནས་དེའི་སྒྲུབ་ཐབས་གདམས་ངག་དང་བཅས་པ་མ་ལུས་པ་གནང་། ད་ཁྱེད་གཞན་དུ་མ་འགྲོ་བར་འདི་གར་རང་དུ་སྡོད་ལ་སྒོམས་ཤིག་གསུངས་ནས་ལུང་པ་དེར་རང་གི་ལུང་པར་ཁ་ལུང་བྱ་བ་ཞིག་གི་ཕུག་ལ་རྩེ་གཅིག་ཏུ་མཛད་པས་ཟླ་བ་གཅིག་ཙམ་ལོན་ནས་རྗེ་བཙུན་མའི་ཞལ་དངོས་སུ་གཟིགས་ནས་ཁྱོད་ཀྱིས་ལོ་དྲུག་ཐུབ་པས་སེམས་ཅན་ལ་ཕན་པར་འོང་ཞེས། དེ་ནས་ཕྱིར་དགུང་ལོ་60ཐོན་པའི་དུས་སུ་རྗེ་བཙུན་མ་ལ་སོགས་པ་གསོལ་བ་བཏབ་པས་ངས་སྐུ་གཅིག་བཞེངས་དང་ལོ་11སྡོད་པར་འདུག་གསུངས་ནས་རས་བྲིས་ཀྱི་སྐུ་གཅིག་བཞེངས། དགུང་ལོ་70བཞེངས་པའི་དུས་སུ་གསོལ་བ་བཏབ་པས་ཡང་སྐུ་གཅིག་བཞེངས་དང་ལོ་10ཐུབ་པར་འདུག་གསུངས་ནས་སྐུ་ལུང་མ་ཞིག་བཞེངས་ནས་སྐུ་གཉིས་བྱིན་གྱིས་བརླབས་ཆེར་གྲགས་ཏེ་རས་བྲིས་དེ་ལྟ་བུ། རས་བྲིས་དེ་ད་ལྟར་ཡང་རས་བྲིང་དུ་བཞུགས་སྐབས་དགུང་ལོ་90བཞེངས་པའི་དུས་སུ་རྗེ་བཙུན་མ་ལ་གསོལ་བ་བཏབ་པས་ད་དུང་ངས་སྐུ་གཅིག་བཞེངས་ཞེས་ནས་ལོ་མང་། མ་ལ་གཟིགས་དང་།